རྙིང་པ་འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་འདྲེ་གདོན་བགེགས་སེལ་བར་འཐབ་འཛིང་བཏང་པ། 1966ལོའི་ཟླ་བ་8པའི་ཟླ་མཇུག་གི་ཉིན་ཞིག་ལ། ཝ་པ་གླིང་གྲོང་མི་ལྷན་ཁང་གི་གསར་བརྗེའི་མང་ཚོགས་ཁྱུ་གཅིག་གིས་བར་སྐོར་ཤར་ངོས་ཀྱི་སྒོ་ར་ཆེན་མོ་ཞིག་ནང་། འདྲ་པར་འདིའི་ཐོག་ཡོད་པའི་གནས་ཚུལ་ལྟར། མགོ་ལ་ཞྭ་མོ་པགས་ཞྭ་དང་། གཟུགས་པོར་པགས་པའི་ཕྱུ་པ་གྱོན་པའི་སྐྱེས་པ་དེ་ནི། སྐུ་དྲག་ཧོར་ཁང་བསོད་ནམས་དཔལ་འབར་རེད། ཁོང་གི་ཆ་ལུགས་སྤྲས་སྟངས་འདི་ནི། དེ་སྔ་བོད་བཀའ་ཤག་གཞུང་གི་རིམ་བཞི་ཡན་གྱི་དཔོན་རིགས་ཚོའི་དགུན་ཆས་རེད། དེ་དུས་ལྷ་སར་ཚ་བ་དེ་ཙམ་ཆེན་པོ་མེད་ན་ཡང་། དབྱར་ཁ་ཟླ་བ་8པ་རེད་ལ། ཁོང་ལ་དགུན་ཆས་མཐུག་པོ་དེ་འདྲ་གཡོགས་པར་བརྟེན་ཧ་ཅང་བཟོད་དཀའ་བ་ཡོང་ངེས་རེད། སྐབས་དེ་དུས་ཁོང་གི་ཁྱིམ་ཚང་ལ་སྔོག་བཤེར་བྱེད་སྐབས། པགས་ཞྭ་དང་པགས་པའི་ཕྱུ་པ་ཐོན་ཡོད་ཙང་། འདི་ལྟ་བུའི་ཆ་ལུགས་ཀྱི་གྱོན་ཆས་ད་དུང་ཡང་ཉར་ཚགས་བྱེད་དགོས་དོན་ནི། བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཟེར་བ་བསྐྱར་གསོ་བྱེད་རྒྱུར་དམིགས་ལམ་བཏང་གི་ཡོད་པ་བརྗོད་ནས། ཆེད་མངགས་བཙན་ཤེད་ངང་ཁོང་ལ་གྱོན་ཆས་འདི་གཡོགས་ཡོད། ལུས་པོར་དར་གོས་གྱོན་པ་དང་། མགོ་ལ་སྲོལ་རྒྱུན་གྱི་རྒྱན་ཆ་སྤ་ཕྲུག་གཡོགས་པའི་བུད་མེད་དེ་ནི་ཁོང་གི་བཟའ་ཟླ་རེད། དེ་མིན་བོད་དམག་དམག་དཔོན་གྱི་ཆ་ལུགས་སྤྲས་པའི་སྐྱེས་པ་རྒན་འཁོགས་འདི་ཁོང་གི་བཟའ་ཟླའི་པཱ་ལགས་རེད། ཁོ་ཚོ་གསུམ་པོའི་བཟོ་ལྟ་ཁྱད་མཚར་པོ་ཡོད་པ་དང་། སྐྱེས་པ་གཉིས་པོས་ལག་པར་མཛེས་རྒྱན་གྱི་རང་བཞིན་ལྡན་པའི་རས་དར་རེ་འཁྱེར་ཡོད་པ་དེ། འགའ་རེས་བོད་དམག་གི་དར་ཆ་ཡིན་པར་ངོས་འཛིན་བྱས་པ་དང་། ཡང་འགའ་རེས་རྒྱ་མིའི་རིག་གཞུང་ནང་གི་སྤར་ཁ་དང་འབྲེལ་བ་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་དོན་དངོས་གཉིས་ཀ་མ་ཡིན་པར། ཧོར་ཁང་བསོད་ནམས་དཔལ་འབར་གྱི་བུ་ཧོར་ཁང་བྱམས་པ་བསྟན་དར་ནས་གུས་མོར་གསུངས་པར། རས་དར་ལ་ནོར་བུ་དགའ་འཁྱིལ་ཞེས་འབོད་ཀྱི་ཡོད་པ་དང་། དཀྱིལ་གྱི་སྒོར་དབྱིབས་འདི་བོད་ཀྱི་སྲོལ་རྒྱུན་ནང་བཀྲ་ཤིས་པའི་ནོར་བུའི་རྟགས་ཤིག་རེད་འདུག་དེ་སྔོན་གཟིམ་ཤག་ཆེ་ཁག་ཚོས་སྤྱིར་དུས་ཆེན་སྐབས་ཁང་པའི་ཐོག་ཁའི་སྟེང་བཀལ་བ་དང་ཡང་ན་སྒོའི་སྟེང་སྦྱར་བ་ཡིན་ན། གནོད་པ་བཀག་པའི་ནུས་པ་ལྡན་པ་བརྗོད་ཀྱི་ཡོད། འོན་ཀྱང་། ཁོང་གཉིས་ལ་ནོར་བུ་དགའ་འཁྱིལ་འཕྱར་བཅུག་དགོས་དོན་གང་ཡིན་ནམ། འདི་ཡང་བཀས་བཀོད་རྒྱུད་འཛིན་རྨོངས་དད་ཀྱི་རིགས་ཏེ། རྙིང་པ་བཞི་ཟེར་བའི་ཁོངས་སུ་གཏོགས་ཀྱི་ཡོད་པ་གསལ་སྟོན་བྱེད་པའི་ཆེད་དུ་ཡིན་ནམ། དེ་བཞིན་བུད་མེད་འདིའི་ལག་པས་མགོ་བོ་སྐྱོར་བ་དེ། ཕལ་ཆེར་ཟུར་གསུམ་དབྱིབས་ཅན་གྱི་སྤ་ཕྲུག་དེ་མར་གཟར་མི་ཡོང་ངམ་སྙམ་གྱི་ཡོད་ས་རེད། ཧོར་ཁང་བསོད་ནམས་དཔལ་འབར་ནི་བོད་ཀྱི་སྐུ་དྲག་ཁྱིམ་རྒྱུད་ནང་སྐད་གྲགས་གང་ཙམ་ཡོད་པའི་ཧོར་ཁང་གཟིམ་ཤག་གི་མི་ཐོག་10པ་རེད། ཁོང་དགུང་ལོ་19འི་སྐབས་ནས་དཔོན་ལམ་ལ་གོམ་པ་སྤོས་ཏེ་གོ་ས་རིམ་པ་བདུན་པ་ནས་རིམ་པ་གསུམ་པ་བར་འཕར་བ་རེད་ལ། ད་དུང་བོད་དམག་གི་དམག་དཔོན་བྱ་མྱོང་ཡོད། 1950 ཐམ་པ་ལོར་ཆབ་མདོའི་དམག་འཁྲུག་སྐབས། བཅིངས་འགྲོལ་དམག་མིས་འཛིན་བཟུང་བྱས་ཏེ། མི་རིང་བར་འཐབ་ཕྱོགས་གཅིག་གྱུར་བྱ་ཡུལ་ལ་གྱུར་ནས། ཆབ་མདོ་ས་གནས་ཀྱི་མི་དམངས་བཅིངས་འགྲོལ་ལྷན་ཁང་གི་རྒྱུན་ལས་ལ་བསྐོ་གཞག་བྱས་ཡོད། བོད་ཞི་བས་བཅིངས་འགྲོལ་ཟེར་བ་འདི་བཏང་པའི་རྗེས། བོད་དམག་ཁུལ་ཁང་གི་ལས་བྱེད་སློབ་གྲྭའི་སློབ་གཉེར་ཁང་གི་འགན་འཛིན་དང་། བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་གི་ལས་དོན་ཇུས་འགོད་ཁང་གི་ཇུས་འགོད་པ་བཅས་བྱས་པ་རེད། ཧོར་ཁང་བསོད་ནམས་དཔལ་འབར་ནི་བོད་ཀྱི་སྐུ་དྲག་དཔོན་རིགས་ནང་ནས་རྒྱ་ནག་གཞུང་དང་མཉམ་ལས་བྱེད་མཁན་གྱི་མིག་དཔེ་ལྟ་བུའི་ང་ཕོད་ངག་དབང་འཇིགས་མེད་ཀྱི་མ་སྤུན་གཅུང་པོ་རེད། 1959ལོའི་ཟླ་བ་3པའི་ལྷ་སའི་དོན་རྐྱེན་ཟེར་བ་དེའི་རྗེས། ཁོང་ང་ཕོད་ཀྱིས་བོད་དམག་ཁུལ་ཁང་ལ་བསུས་ཏེ་སྲུང་སྐྱོབ་བྱས་པ་དང་། རིག་གནས་གསར་བརྗེའི་སྐབས་ང་ཕོད་རང་ཉིད་ཀྱང་སྲུང་སྐྱོབ་མ་ཐུབ་པར་འཛིན་ཏེ། འཐབ་འཛིང་ཕོག་རྒྱུའི་ཉེན་ཁ་བྱུང་ཡོད་པ་དང་། ཡིན་ན་ཡང་། དེ་ནས་མི་རིང་བར། རྒྱ་ནག་དབུས་གཞུང་ནས་གནམ་གྲུ་བརྒྱུད། པེ་ཅིང་ལ་བསུས་ཏེ། ཉེན་གཡོལ་ཐུབ་ཡོད་རུང་། ཧོར་ཁང་ལ་བསྐྱར་དུ་རོགས་སྐྱོར་གྱི་ནུས་པ་བཏོན་ཐུབ་མེད། ཧོར་ཁང་ལྷ་འདྲེ་གདོན་བགེགས་ཟེར་བའི་ཁོངས་སུ་ཚུད་ནས་འཛིན་བཟུང་བྱས་ཏེ། འཐབ་འཛིང་ཐེངས་མང་ཕོག་མྱོང་ཡོད། ཁོང་དང་། བོད་ཀྱི་དེང་དུས་མཁས་དབང་དགེ་འདུན་ཆོས་འཕེལ་ལགས་དང་མཛའ་བརྩེའི་འབྲེལ་བ་དམ་ཟབ་ཡོད་པར་བརྟེན། ཁོང་གི་ཉེ་པོ་གཙོ་བོའི་གྲས་ཤིག་ཆགས་པ་རེད། དགེ་འདུན་ཆོས་འཕེལ་ལགས་ཀྱི་སྦྱིན་བདག་དང་དགེ་ཕྲུག་གི་ངོས་ནས། དགེ་འདུན་ཆོས་འཕེལ་ལགས་ལ་ཉེན་ཁ་དང་གོད་ཆག་ཐེངས་མང་བྱུང་སྐབས། ཧོར་ཁང་གིས་ནུས་པ་གང་ཡོད་ཀྱིས་ཕྱག་རོགས་ཞུས་པར་བརྟེན། དགེ་འདུན་ཆོས་འཕེལ་ལགས་དགོངས་པ་མ་རྫོགས་གོང་། ཁོང་གི་གསུང་རྩོམ་མང་པོའི་མ་ཡིག་ཚང་མ་ཧོར་ཁང་ནས་ཉར་ཚགས་གནང་རྒྱུ་ཕུལ་ཡོད། སེམས་པ་ཧ་ཅང་ཕངས་བ་ཞིག་ལ། རྙིང་པ་བཞི་ཟེར་བ་གཏོར་བཤིག་བཏང་བའི་སྐབས། ཁོང་གི་རྩོམ་བྲིས་ཕྱག་བསྟར་མ་མང་ཆེ་བ་འོ་བ་གླིང་གྲོང་མི་ལྷན་ཁང་གི་ཧུར་བརྩོན་ཅན་མི་དེ་ཚོས་སྔོག་བཤེར་བྱེད་སྐབས་རྩ་གཏོར་བཏང་བ་རེད། སྟབས་ལེགས་པ་ཞིག་ལ། ཁོང་གི་ཕྱག་བསྟར་མའི་གསུང་རྩོམ་དེབ་དང་པར་སློག་བརྒྱབ་པའི་གསུང་རྩོམ་དེབ་ཁ་ཤས་ཉར་ཚགས་ཐུབ་པ་ཁག་རིག་གནས་གསར་བརྗེ་མཇུག་བསྒྲིལ་བའི་རྗེས་ཧོར་ཁང་ནས། དེ་མིན་ཟིན་བྲིས་ཀྱི་རྩོམ་ཁག་ཅིག་བཅས་ རིམ་བཞིན་བཙལ་འཚོལ་གནང་སྟེ། དེ་རྣམས་ཕྱོགས་སྒྲིག་གནང་ནས། དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཞེས་དེབ་གསུམ་པར་སྐྲུན་གནང་བ་རེད། དེ་ནི་ད་ལྟ་བར་དགེ་འདུན་ཆོས་འཕེལ་ལགས་ལ་ཞིབ་འཇུག་གནང་བའི་ནང་གི་གལ་འགངས་ཆེ་ཤོས་ཀྱི་ཡིག་ཚགས་ཆགས་ཡོད། ཧོར་ཁང་ཁོ་རང་ཡང་མཁས་དབང་ཞིག་ཡིན་པ་དང་། ལོ་རྒྱུས་དང་རྩོམ་རིག་བརྡ་སྤྲོད་རིག་པ་བཅས་ཀྱི་ཐོག་བྱས་རྗེས་གང་ཙམ་ཡོད་མཁན་ཞིག་རེད། 1995ལོར་བོད་རང་སྐྱོང་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་བློ་འདྲི་ཞུ་ཡུལ་དང་། བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཧོར་ཁང་བསོད་ནམས་དཔལ་འབར་ནད་གཞིས་རྐྱེན་པས་ཚེ་ལས་འདས་ཤིང་། སྐབས་དེ་དུས་དགུང་གྲངས་77ལ་ཕེབས་ཀྱི་ཡོད། ཁོང་ནི་ཧོར་ཁང་བསོད་ནམས་དཔལ་འབར་གྱི་སྐུ་ཟླའི་པཱ་ལགས་རེད། མི་མང་པོས་དུས་ད་ལྟ་ཡང་ཁོང་དྲན་གྱི་འདུག་པས། ཁོང་ལ་པི་ཤི་སྤོ་ལགས་ཞུ་གི་ཡོད། པི་ཤི་ནི་གཞིས་རྩེ་ཁུལ་གྱི་སྐུ་དྲག་ཅིག་ཡིན་རུང་། པི་ཤི་ལགས་ནི་གཞིས་ཀ་རྩེ་གཞིས་ཀའི་བདག་པོ་དཀྱུས་མ་ཞིག་རེད། ཁོང་ལ་བུ་གཅིག་དང་བུ་མོ་གཅིག་ཡོད། བུ་དེ་གཞིས་ཀར་བཞག་ནས་ཤུལ་འཛིན་བྱེད་མཁན་དང་། བུ་མོ་ཧོར་ཁང་གཟིམ་ཤག་གི་སྲས་བསོད་ནམས་དཔལ་འབར་གྱི་མནའ་མར་བཏང་བ་རེད། 1959ལོའི་སྔོན། པི་ཤི་སྤོ་ལགས་ནས་སྐུ་ཟླ་དང་མཉམ་དུ་ལྷ་སར་མཆོད་མཇལ་ལ་ཕེབས་པ་ནས་བཟུང་། རང་གི་ཕ་ཡུལ་ལ་ཕྱིར་ལོག་ཐུབ་མེད། གང་ཡིན་ཞེ་ན། དམངས་གཙོའི་བཅོས་བསྒྱུར་ཟེར་བ་དེས་ས་ཞིང་རྣམས་ཡར་ལངས་ཞིང་བྲན་ལ་བགོ་བཤའ་བརྒྱབ་པ་དང་། ཁོང་གི་མངའ་བདག་གི་བུ་དེར་ཡང་འཐབ་འཛིང་ཕོག་པར་བརྟེན། ཁོང་དང་སྐུ་ཟླ་གཉིས་བུ་མོའི་ནང་མི་དང་མཉམ་དུ་བཞུགས་ཡོད། པི་ཤི་སྤོ་ལགས་ཀྱི་ཆ་ལུགས་ནས་བལྟས་ན། སྐེ་ལ་གཡོགས་པའི་ཐག་པ་དང་ཡང་ན། ཞྭ་མོ་སྒོར་སྒོར་བཅས་ནི་གང་ལྟར་དེ་སྔ་བོད་དམག་དམག་དཔོན་གྱི་ཆ་ལུགས་རེད། བརྗོད་ཡག་ལ་འདི་ནི་དབྱིན་ཇིའི་དམག་མིའི་དམག་ཆས་ལ་བལྟས་ཏེ་བཟོས་པ་རེད་ཟེར་གྱི་འདུག་དོན་དངོས་ཐོག་ཁོང་གི་དམག་ཆས་འདི་བུ་མོའི་མག་པ་ཧོར་ཁང་བསོད་ནམས་དཔལ་འབར་དེ་སྔ་བོད་དམག་གི་དམག་དཔོན་གནང་སྐབས་ཀྱི་དམག་ཆས་ཡིན་པས། སྒམ་ནང་བཞག་ཡོད་པར་བརྟེན། གསར་བརྗེའི་མང་ཚོགས་ཟེར་བ་དེ་ཚོས་བསྔོགས་ཏེ། བཙན་ཤེད་ངང་ཁོང་ལ་གཡོགས་པ་རེད་འདུག་པི་ཤི་སྤོ་ལགས་དེའི་སྐབས་དགུང་ལོ་60ཟིན་པ་དང་། གསར་བརྗེས་ཁོང་རེ་བ་ཆད་དེ་ཡིད་ཕངས་པོ་བྱུང་བ་དང་། ཧ་ལས་ཧང་སང་བའི་རྣམ་པ་འདི་མཐོང་ཐུབ་ཀྱི་འདུག་འདི་དང་ཁོང་གི་རྒྱབ་ལ་ཡོད་པའི་ཡར་ལངས་ཞིང་བྲན་ཟེར་བ་ཚོས་དགའ་སྤྲོ་ཚད་མེད་ཀྱི་སྒོ་ནས་འབོད་ཚིག་སྒྲོག་བཞིན་པའི་གནས་སྟངས་དང་བསྡུར་བ་ཡིན་ན་མངོན་གསལ་དོད་པོ་ཡོང་གི་འདུག་ལོ་ཤས་སོང་བའི་རྗེས་པི་ཤི་སྤོ་ལགས་ལྷ་སར་ཚེ་ལས་འདས་པ་རེད། འདྲ་པར་འདི་ལ་ཞིབ་ཕྲ་ལྟ་དུས། ཧོར་ཁང་ཁྱིམ་ཚང་ལ་དགག་པ་འཐབ་འཛིང་གཏོང་མཁན་གྱི་མང་ཚོགས་ནང་། མི་མི་ཉུང་བ་ཞིག་ནི་བུད་མེད་ཀྱི་སྤྲུལ་སྐུ་བསམ་སྡིངས་རྡོ་རྗེ་ཕག་མོར་དགག་པ་འཐབ་འཛིང་བྱེད་སྐབས་ཡོད་པའི་མི་དེ་ཚོ་རེད་འདུག་འདྲ་པར་འདིའི་ཐོག་ནས་གུས་མོས་ཧོར་ཁང་བྱམས་པ་བསྟན་དར་ཐོག་མར་མཇལ་བའི་སྐབས་ཁོང་གི་ཤུགས་དྲག་ཆེ་ལ་སྐད་སྒྲ་མེད་པའི་ངུ་སྟངས་དང་། དེ་བཞིན་ཁོང་གིས་སྐྱོ་སྣང་ཆེན་པོའི་ངང་གནས་ཚུལ་དྲངས་པ་ཁག་དྲན་བྱུང་། ཁོང་གིས་འདི་འདྲ་གསུངས་པར། དེ་སྔོན་གུས་པའི་པཱ་ལགས་ནས་གསུངས་མྱོང་བར། ཁོང་ལ་འཐབ་འཛིང་གཏོང་བའི་སྐབས། འདྲ་པར་ལེན་མཁན་ཡོད་པ་མཐོང་བྱུང་བ་དང་། ཡིན་ན་ཡང་དེའི་སྐབས་ང་རང་ལྷ་སར་མེད་པས། མི་ཚེ་འདིར་སྣང་ཚུལ་འདི་འདྲ་མཐོང་གི་རེད་བསམ་པ་མ་བྱུང་ཞེས་གསུངས་བྱུང་། ཡང་འདྲ་པར་འདིའི་ཐོག་གི་པི་ཤི་ལགས། ཧོར་ཁང་བྱམས་པ་བསྟན་དར་ཁོང་གི་སྤོ་ལགས་ཡིན་དུས། ཁོང་གིས་པར་ཆས་ལ་མིག་ཅེ་རེར་ཧོན་འཐོར་བའི་སྒོ་ནས། བཅིངས་འགྲོལ་དམག་གི་དམག་དཔོན་ཡིན་པའི་གུས་མོའི་པཱ་ལགས་དང་ཁྱུག་ཙམ་རིང་གཟིགས་རེས་གནང་འདུག་འཐབ་འཛིང་ཕོག་པའི་མི་དེ་སུ་ཡིན་གསལ་པོ་མཐོང་གི་མི་འདུག་འོན་ཀྱང་ཁོང་གི་ཞྭ་མོ་རིང་པོའི་ཐོག་ཐེབས་ཆག་གཅིག་གིས་དབྱེ་ཕྱེ་ཐུབ་པར། ག་རེ་ག་རེ་རྣམ་རྒྱལ་ཟེར་བ་དང་ཡང་ན་གླང་མདུན་ཟེར་བའི་ཡིག་འབྲུ་གཉིས་མངོན་ཐུབ་ཀྱི་འདུག་ཁོང་གི་ལུས་པོའི་སྟེང་གི་ཆས་གོས་ནི། བཀའ་ཤག་གཞུང་གི་སྐྱ་བོའི་དཔོན་རིགས་ཀྱི་ཆས་གོས་རེད། འགའ་རེས་བརྗོད་ན། ཁོང་ནི་རམ་པ་རྣམ་རྒྱལ་དབང་ཕྱུག་རེད་ཟེར་མཁན་དང་། ཡང་འགའ་རེས་གླང་མདུན་ཀུན་དགའ་དབང་ཕྱུག་རེད་ཟེར་མཁན་འདུག་ཡང་སྙིང་སུ་ཡིན་ནམ། གལ་ཏེ་རམ་པ་རྣམ་རྒྱལ་དབང་ཕྱུག་ཡིན་ན། ཁོང་ནི་ལྷ་སའི་སྐུ་དྲག་གཟིམ་ཤག་རམ་པའི་སྲས་རེད། སྐུ་དྲག་ཁྱིམ་རྒྱུད་འདིར་དེ་སྔ་བཀའ་བློན་བླ་མ་ཞིག་ཐོན་མྱོང་ཡོད། 1952ལོར་བཀའ་ཤག་གཞུང་གིས་པེ་ཅིན་དུ་གོང་ས་ཏཱ་ལའི་བླ་མའི་དོན་གཅོད་ཁང་ཞིག་གསར་འཛུགས་གནང་སྐབས། རམ་པ་རྣམ་རྒྱལ་དབང་ཕྱུག་དོན་གཅོད་ཁང་གི་དོན་གཅོད་ལ་བསྐོ་གཞག་གནང་ཞིང་། གནས་རིམ་གསུམ་པའི་དཔོན་རིགས་ཤིག་རེད། 1955ལོར་ལས་གནས་ནས་བརྗེས་པའི་རམ་པ་ལྷ་སར་ཕྱིར་ལོག་ཕེབས་པ་དང་། རིག་གནས་གསར་བརྗེ་མཇུག་བསྒྲིལ་བའི་རྗེས། རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་རྒྱུན་ལས་གནང་ཡོད། གལ་ཏེ་གླང་མདུན་ཀུན་དགའ་དབང་ཕྱུག་ཡིན་ན། ཁོང་ནི་ རྒྱལ་བ་སྐུ་ཕྲེང་13པ་མཆོག་གི་ཚ་བོ་ཡིན་པ་དང་། ཡབ་གཞིས་གླང་མདུན་གཟིམ་ཤག་གི་སྲས་རེད་ལ། དུས་ཡུན་ལོ་ངོ་10འི་རིང་སྲིད་བློན་གནང་མྱོང་ཡོད། འདི་ནི་གལ་ཆེའི་གོ་གནས་ཤིག་ཡིན་ཞིང་། སྲིད་ཚབ་ལྟ་བུ་རེད། གནས་རིམ་ནི་བཀའ་བློན་ལས་མཐོ་བ་ཡོད་པ་དང་། སྐྱ་བོའི་དཔོན་རིགས་ཀྱི་གོ་གནས་འདི་ཟིན་པ་དང་། གནས་རིམ་རིམ་པ་གཉིས་པ་རེད། འོན་ཀྱང་ཁོང་ནི་ནུས་ཡོད་འཇོན་ཐང་ལྡན་པ་ཞིག་མིན་པས། རིམ་པས་མིང་ཙམ་ལས་དབང་ཆ་མེད་པའི་སྒྲིག་ཆས་ལྟ་བུ་ཆགས་ནས། དུས་རབས་20པའི་ནང་དེ་སྔ་བྱུང་མྱོང་མེད་པའི་བོད་ལ་འཕྲད་པའི་ཛ་དྲག་གི་དུས་སྐབས་དེར་ནུས་པ་བཏོན་ཐུབ་མེད། དེ་ལས་ལྡོག་སྟེ། དབང་ཆའི་འཐབ་རྩོད་ནང་གསོན་ཤུགས་དང་བརྩོན་སེམས་མེད་པ་ཆགས་ཡོད། 1939ལོར་གླང་མདུན་ལས་གནས་ནས་ཕབ་པ་དང་། བློ་རྩེ་གཅིག་སྒྲིམ་ངང་དཔེ་རྙིང་ལ་ཞིབ་འཇུག་གནང་མཁན་ཞིག་ཏུ་གྱུར་ཡོད། རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས། རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་གནང་ཡོད་ཅིང་། 1980ཐམ་པ་ལོར་མི་ཚེའི་འཕེན་པ་རྫོགས་པ་རེད། འདྲ་པར་ཐོག་ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་གཏོང་མཁན་ཧུར་བརྩོན་ཅན་གཉིས་ཀྱི་ནང་ནས་གཡོན་གྱི་མི་འདིའི་མིང་ལ་ངག་དབང་རྡོ་རྗེ་ཟེར་བ་དང་། མི་རབས་ནས་མི་རབས་ལྕགས་བཟོ་མགར་བ་རེད། སྲོལ་རྒྱུན་གྱི་བོད་ལ་མགར་དང་ཤན་པའི་ལས་རིགས་འདི་སྲོག་གཅོད་དང་འབྲེལ་བ་ཆགས་པར་བརྟེན། མཐོང་ཆུང་གི་ལྟ་ཚུལ་ཞིག་ཡོད་པ་དང་། ཡིན་ན་ཡང་། བོད་གསར་པ་ཟེར་བའི་ནང་ཡར་ལངས་ཞིང་བྲན་ཟེར་བ་ཆགས་ཀྱི་ཡོད། སྐབས་ཤིག་རིང་མགོ་འཕང་མཐོ་ཞིང་སྙིང་ནད་སངས་པ་ལྟ་བུ་བྱུང་ཡོད་རུང་། ད་ཆ་སྔོན་མ་དང་གཅིག་མཚུངས་ཀྱིས་བསྐྱར་དུ་མཐོང་ཆུང་བྱ་ཡུལ་ལ་གྱུར་ཡོད། ཐེ་བོང་སྒང་གྲོང་མི་ལྷན་ཁང་གི་དམར་སྲུང་དམག་དང་ད་ཆ་གྲོང་མི་རེད། བརྗོད་ཡག་ལ། ཉིན་ལྟར་སྐོར་ར་དང་མཆོད་མཇལ་ལ་བསྐྱོད་བཞིན་ཡོད་འདུག་ཡང་གཡས་ཕྱོགས་ཀྱི་མི་དེ་ནི་དེའི་སྔོན་ཀ་ཤོད་པར་འཐབ་འཛིང་བཏང་མཁན་གྱི་ཨོ་ལོ་རེད། ངག་དབང་རྡོ་རྗེའི་རྒྱབ་དེར་ཡོད་པའི་ལག་པར་རྒྱུག་པ་འཁྱེར་བའི་མི་དེར་ཟླ་བ་ཟེར་གྱི་ཡོད། རྐུབ་བཀྱག་སྟེང་བསྡད་པའི་མི་དེའི་མིང་ལ་རྒྱལ་མཚན་ཟེར་གྱི་ཡོད། ཐེ་བོང་སྒང་གྲོང་མི་ལྷན་ཁང་གི་འགན་འཛིན་དང་དེའི་སྔོན་ལྷ་བྲིས་པ་སྐྱོ་པོ་ཞིག་རེད་འདུག་བོད་ཀྱི་བཀའ་ཤག་གཞུང་གི་དཔོན་རིམ་གོ་གནས་ཁོངས་སུ་མི་དཔོན་ནི་རིམ་བཞི་ལས་མ་ཡིན་རུང་དབང་ཆ་ཆེན་པོ་ཡོད། མེལ་ཝིན་གོལ་སི་ཏན་ནས་རྩོམ་སྒྲིག་གནང་པའི་སེར་མོ་བའི་རྒྱལ་ཁམས་ཀྱི་ཉམས་བརྗིད་ཟེར་བའི་དེབ་འདིའི་ནང་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་ལྟ་བུར་བརྩིས་ཡོད། འདྲ་པར་སྟེང་འཐབ་འཛིང་གཏོང་ཡུལ་ཁོང་ནི་ཚ་ཏི་ཚེ་བརྟན་རྡོ་རྗེ་རེད་ལ། ཁོང་ནི་ལོ་རབས་50འི་གོང་གི་མི་དཔོན་རེད། དེ་དུས་ཁོང་དང་དེ་མིན་སྐུ་དྲག་ཅིག་མཉམ་དུ་མི་དཔོན་གནང་མྱོང་ཡོད་ལ། ཁོང་ལ་ཚང་མས་མི་དཔོན་ཚ་ཏི་ཞུ་གི་ཡོད། ལས་འགན་གཙོ་བོ་ནི་སྣང་རྩེ་ཤག་གི་ལས་དོན་ཐད་འཛིན་སྐྱོང་བྱ་རྒྱུ་དེ་རེད། ཡང་སྣང་རྩེ་ཤག་གི་ཚན་པ་དེའི་འགན་ནུས་གཙོ་བོ་ནི་གྲོང་ཁྱེར་གཞུང་གི་ཁྲིམས་ཁང་དང་བཙོན་ཁང་རེད། ཚ་ཏི་ཚེ་དབང་རྡོ་རྗེའི་སྐྱེ་ཁུངས་ནི་ལྷ་སའི་སྤྱིར་བཏང་སྐུ་དྲག་ཅིག་རེད། དངོས་གནས་ཞུས་ན། ཁོང་ནི་ངའི་ཨ་མ་ལགས་ཀྱི་ཞང་ཞང་ལ་བརྩི་དགོས་ཀྱི་ཡོད། གང་ཡིན་ཞེ་ན། ཁོང་དང་ངའི་ཨ་མ་ལགས་ཀྱི་ཨ་མ་དང་། མ་གཅིག་པའི་གཅེན་གཅུང་རེད། ཡིན་ན་ཡང་ངའི་ཨ་མ་ལགས་ཀྱིས་ཁོང་དེ་ཙམ་དྲན་གྱི་མི་འདུག་ཁོང་གི་སྐུ་ཟླ་ནི་ང་ཕོད་ངག་དབང་འཇིགས་མེད་ཀྱི་སྐུ་ཟླའི་གཅེན་མོ་རེད། ཁོང་གཉིས་ལ་བུ་ཕྲུག་མེད་པས། ནང་དུ་ལས་ཀ་བྱེད་མཁན་སྤུན་ཕྲུག་བུ་མོ་གཅིག་གསོས་ཕྲུག་ལ་ཉར་ཡོད། 1959ལོའི་ལྷ་སའི་དོན་རྐྱེན་ཟེར་བ་དེའི་རྗེས། ཚ་ཏི་ཟིང་འཁྲུག་ནང་ཞུགས་མེད་པར་བརྟེན། རྒྱལ་གཅེས་མི་སྣར་བརྩིས་ཏེ། དེ་སྔ་དུས་ཚོད་གཅིག་རིང་བོད་དམག་ཁུལ་ཁང་ལ་སྤོས་ནས། བཅིངས་འགྲོལ་དམག་གིས་སྲུང་སྐྱོབ་བྱས་པ་རེད། འོན་ཀྱང་། 1966ལོར། ཚ་ཏི་ལྷ་འདྲེ་གདོན་བགེགས་ཟེར་བར་བརྩིས་ཏེ་དགག་པ་འཐབ་འཛིང་བྱས་ཡོད། བཤད་ཡག་ལ། ཁོང་ཀླུ་སྦུག་གྲོང་མི་ལྷན་ཁང་ཁོངས་ཀྱི་ལྷ་འདྲེ་གདོན་བགེགས་ཟེར་བ་རེད། ཁོང་གི་མགོ་བོའི་སྟེང་གི་ཞྭ་མོ་རིང་པོ་འདིའི་ཐོག་བོད་ཡིག་གི་ཚ་ཏི་མི་དཔོན་ཞེས་བྲིས་ཡོད། དེ་མིན་གྱི་ལྷ་འདྲེ་གདོན་བགེགས་ཟེར་བ་དང་བསྡུར་ན། ཁོང་གི་ཆས་གོས་དམིགས་བསལ་ཞིག་འདུག་པས། ཁོང་གི་སྐེ་ལ་དངོས་པོ་སྒོར་སྒོར་ཞིག་གཡོགས་པ་འདི། དོན་དངོས་ཐོག་སྔོན་མ་བཙོན་པར་གཡོག་ཡག་གི་ཁྲིམས་ཆད་ཡོ་ཆས་ཤིག་ཡིན་པས། མིང་ལ་སྐེ་སྐོར་ཟེར་གྱི་ཡོད་པ་དང་། དེའི་སྟེང་བོད་ཡིག་ཐོག་ནས་ངལ་རྩོལ་མི་དམངས་དམར་གསོད་གཏོང་མཁན་གྱི་ལག་དམར་བ་ཞེས་བྲིས་འདུག་བྲང་ཁོག་ཐོག་གི་ཡིག་ཆེན་ཚགས་པར་སྟེང་། ངལ་རྩོལ་མི་དམངས་དམར་གསོད་གཏོང་མཁན་ལག་དམར་བ། ཟིང་འཁྲུག་སློང་མཁན་གྱི་གཏེར་པོ། ཡིབ་ནས་བསྡད་པའི་གསར་བརྗེའི་ངོ་ལོག་པ། དེ་སྔའི་མི་དཔོན་ཚེ་བརྟན་རྡོ་རྗེ་ཞེས་བྲིས་ཡོད། ད་དུང་ཁོང་གི་ལག་པར་རྟ་ལྕག་དང་ལག་ལྕགས་བསྐུར་ནས། དེ་དག་ནི་དེ་སྔ་ཁོང་གིས་ངལ་རྩོལ་མི་དམངས་ལ་མནར་གཅོད་གཏོང་སྐབས་ཀྱི་ཡོ་ཆས་ཡིན་པ་མངོན་པར་བྱས་ཡོད། བཤད་ཡག་ལ། ལྷ་འདྲེ་གདོན་བགེགས་ཟེར་བའི་ནང་ནས་ཚ་ཏི་ནི་ འཐབ་འཛིང་བྱེད་སྐབས་སྡུག་ཤོས་དང་དཀའ་སྡུག་ཆེ་ཤོས་བྱུང་བ་ཞིག་རེད་འདུག། འགག་པ་འཐབ་འཛིང་གི་ཚོགས་འདུའི་ཐོག་ཉེས་རྡུང་ཕོག་པ་མ་ཟད། ད་དུང་བཙན་ཤེད་ཀྱིས་མང་ཚོགས་མདུན་ཧ་ཅང་ཟ་དཀའ་བའི་དངོས་པོ་ཞིག་ཁྱུར་མིད་གཏོང་རུ་བཅུག་ཡོད། སྐབས་དེ་དུས་གར་སྟེགས་འོག་ལྷ་འདྲེ་གདོན་བགེགས་ཟེར་བར་འགག་པ་འཐབ་འཛིང་བྱེད་སར་ལྟད་མོ་ལྟ་མཁན་བགྲེས་སོང་ཞིག་གིས་བརྗོད་དོན་ལ། གྲོང་མི་ལྷན་ཁང་གི་དམར་སྲུང་དམག་ཚོས་ཚ་ཏི་ཡི་མགོ་བོ་མནན་ཏེ། བཙོན་པ་ལྟར་གྱི་དངོས་པོ་ནག་པོ་རྡོག་རྡོག་ཅིག་ཁོང་གི་ཁའི་ནང་ཆེད་མངགས་བཅུག་པ་དང་། ཚ་ཏི་ཧ་ཅང་བཟོད་དཀའ་བས། ཁའི་ནང་ཉར་ནས་དུས་ཚོད་གང་ཙམ་ཕྱིན་པའི་རྗེས་ཁྱུར་མིད་བཏང་སོང་བ། ཁོ་རང་གིས་དངོས་སུ་མཐོང་བྱུང་བ་གསུང་གི་འདུག། ཧོར་ཁང་བྱམས་པ་བསྟན་དར་ནས་ཀྱང་བརྗོད་དོན་ལ། ཚ་ཏིར་བཙན་ཤེད་ཀྱིས་ཟ་བཅུག་ཡ་འདི། རྩམ་པའི་ནང་སྦྲུལ་པགས་པ་སོགས་དང་མཉམ་བསྲེས་བྱས་པ་རེད། དེ་སྔ་བཙོན་པས་ཟ་ཡག་གི་ཟ་མ་ཡིན་པ་དང་། ཐ་ན་བཙོན་པས་ཀྱང་ཟ་གི་མེད་པ་ནི་ཁྱུར་མིད་གཏོང་ཁག་པོ་ཡོད། ཚ་ཏི་ནི་དེ་སྔ་སྣང་རྩེ་ཤག་ལ་འཛིན་སྐྱོང་བྱེད་མཁན་ཡིན་པས། མི་མང་པོར་ཕོག་ཐུག་ཕྱིན་ཡོད་པའི་རྐྱེན་གྱིས། ཁོང་སྡུག་པོ་འདི་འདྲ་མྱོང་དགོས་བྱུང་བ་རེད་ཟེར་གྱི་འདུག། དེའི་རྗེས་ཁོང་སྔ་པོ་ནས་ཚེ་ལས་འདས་པའི་རྒྱུ་མཚན་ཡང་དེ་རེད། ཁོང་གི་ཕོ་བར་སྦྲུལ་ཉི་ཚེར་ཟུག་ནས་ནད་གཞི་ཕོག་ཡོད་པ་གསུང་མཁན་འདུག། ཁོང་ནི་རིག་གནས་གསར་བརྗེ་མཇུག་སྒྲིལ་ཙམ་ལ་ཚེ་ལས་འདས་པ་དང་། དེ་ནས་ཡུན་རིང་མ་སོང་བར་ཁོང་གི་སྐུ་ཟླ་ཡང་སྙུང་སྟེ་ཚེ་ལས་འདས་ཡོད་འདུག། འདྲ་པར་ཐོག་ཚ་ཏི་ཁོང་གི་ཞལ་ལ་དངོས་པོ་སྦྱར་བ་འདྲ་པོ་མཐོང་རྒྱུ་འདུག། ཚ་ཏི་འཛིན་ནས་འཐབ་འཛིང་བྱེད་བཞིན་པའི་དམར་སྲུང་དམག་བུ་མོ་དེ་གཉིས་ནི་ཀླུ་སྦུག་གྲོང་མི་ལྷན་ཁང་གི་དམར་སྲུང་དམག་ཡིན་པ་དང་། དེའི་ནང་མི་གཅིག་གི་དཔུང་པའི་དཔུང་རྟགས་ཐོག་གསལ་པོ་མཐོང་བར། གྲོང་ཁུལ་གྱི་ཁྲང་ཀོན་ཆུས་ཟེར་བའི་དམར་སྲུང་དམག་ཅེས་འཁོད་འདུག། ཚ་ཏི་ཁོང་གི་གཡོན་ངོས་སུ་འཐབ་འཛིང་ཕོག་མཁན་བུད་མེད་འདི་བརྗོད་ཡག་ལ། སྐུ་དྲག་ལྕམ་རྒྱལ་བདག་པ་བདེ་ཆོས་རེད་ཟེར། ཁོང་ལ་འཐབ་འཛིང་གཏོང་མཁན་གྱི་བུད་མེད་ཧུར་བརྩོན་ཅན་ནི་སྐལ་བཟང་ཡིན་པ་ངོ་ཤེས་ཏེ། སྐབས་དེ་དུས་ཁོ་མོར་མི་ཚོས་ལས་བྱེད་པ་སྐལ་བཟང་ལགས་ཞེས་འབོད་ཀྱི་ཡོད། རྗེས་སུ་ཁོ་མོ་གྲོང་མི་ལྷན་ཁང་གི་ལས་བྱེད་པ་དངོས་གནས་ཆགས་པ་དང་། ད་ལྟ་ཚེ་ལས་འདས་ཟིན་འདུག། འདྲ་པར་འདི་གཉིས་ཐོག་མགོ་ལ་དམག་མིའི་ཞྭ་མོ་གྱོན་པའི་བུད་མེད་གཞོན་ནུ་འདིས་སེམས་འགུལ་ཧ་ཅང་ཆེན་པོ་ཐེབས་པའི་སྒོ་ནས། ཚ་ཏི་ཚེ་བརྟན་རྡོ་རྗེའི་ནག་ཉེས་ལ་ཁ་རྡུང་དྲག་པོ་བཏང་བཞིན་འདུག། ཁོ་མོར་མི་ཚོས་ཀླུ་སྦུག་ཨ་ཅག་ཟེར་བ་དང་། ཀླུ་སྦུག་གྲོང་མི་ལྷན་ཁང་གི་སྐད་གྲགས་ཡོད་པའི་ཧུར་བརྩོན་ཅན་ཞིག་རེད། ཁོ་མོའི་མིང་ལ་འཆི་བ་མཚམས་གཅོད་ཟེར་གྱི་ཡོད། 1959ལོའི་གོང་སྤྲང་པོ་ཡིན་ཙང་ཁོ་མོར་ཀླུ་སྦུག་སྤྲང་པོ་ཡང་བརྗོད་ཀྱི་ཡོད། ད་ལྟ་ཚོང་ཆུང་ཆུང་ཞིག་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་ཡོད་པ་དང་། དེ་སྔོན་ཁོང་གིས་དྭ་ཕྲུག་ཅིག་གསོས་ཡོད་པ་འདི་རྒྱ་གར་དུ་སློབ་སྦྱོང་བྱེད་པར་བསྐྱལ་ཡོད་འདུག། བཤད་ཡག་ལ། དེང་སྐབས་ཉིན་ལྟར་མཆོད་མཇལ་དང་གླིང་སྐོར་ལ་བསྐྱོད་བཞིན་ཡོད་ས་རེད། ཁོང་གི་རྒྱབ་ལ་ཡོད་པའི་བུད་མེད་རྒན་གོག་འདི་ཡང་ཧ་ཅང་སྐྱོ་པོ་རེད་འདུག། འགག་པ་འཐབ་འཛིང་བྱ་ཡུལ་འདི་གསུང་ཆོས་ར་བ་ཡིན་པ་དང་། གསར་འཛུགས་ཐང་ཆེན་ཟེར་བྲིས་པའི་སྒོ་བྱང་འདི་གཙུག་ལག་ཁང་གི་གྱང་དམར་པོའི་སྟེང་བཀལ་ནས་འདུག། ཚ་ཏི་མི་དཔོན་གྱི་བྲང་ཁོག་མདུན་གྱི་ཡིག་ཆེན་ཚགས་པར་ལ་ལྟ་དུས། ཧ་ཅང་རིང་པོ་ཡོད་ཙང་། ས་ལ་རིང་པོར་བསྣར་ནས་འདུག། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།